མཛའ་ཞིང་བརྩེ་བའི་གསན་མཁན་རྣམ་པ་ཚོ། ད་ལྟ་རྣམ་པ་ཚོས་གསན་ཉན་དུ་འབུལ་བཞིན་པ་འདི་ནི་ང་ཚོས་དགོས་དབང་ལ་དམིགས་ཏེ་གསར་སྣོན་བྱས་པའི་ཐད་གཏོང་ལེ་ཚན་ལ་བཤད་ལུང་བཤད་ལེ་ཚན་ཞེས་པ་དེ་ཡིན། ང་ལེ་ཚན་འདི་གཙོ་སྐྱོང་བྱེད་མཁན་བཀྲ་ཤིས་དོན་གྲུབ་ཡིན། ཁྱོད་ད་ཧ་ར་ཁྱེར་ར་དེ་ནང་ནས་ཉོ་དགོས་ངས་འདྲི། ཐེངས་སྔོན་མར་ལྷན་རྒྱས་རྣམ་པ་ཚོར་ཞུས་སོང་བ་བཞིན། ལ་བཤད་ལུང་བཤད་ལེ་ཚན་འདི་ནི་ལོ་ན་དང་ལས་སྒོ་རིས་མེད་ཀྱིས་གསན་ཆོག་པ་དང་། བོད་ཁམས་ཡོངས་ནས་གོ་ཐུབ་པའི་སྐད་ཆ་གཙིགས་སུ་འཛིན་པའི་ལེ་ཚན་ཞིག་དང་། ལེ་ཚན་འདིའི་ནང་དུ་ཁྱེད་ཀྱིས་བོད་མིའི་རིག་གནས་དང་འཚོ་བའི་ངོས་ཐད་དུ་ལྷག་པའི་དོན་དག་ཆེ་མ་ཆུང་གསུམ་ལ་དོ་སྣང་དང་ཟུར་འདེགས་གནང་ཆོག་པ་མ་ཟད། གདན་ཞུའི་སྐུ་མགྲོན་དང་སྐུ་ལམ་མཁྱེན་མཁན་རྣམས་ལ་དོན་དག་གང་ཅིའི་ངོས་ཐད་ནས་བཀའ་འདྲི་ཞུ་ཆོག་པ་ཡིན། ལེ་ཚན་འདི་རླུང་འཕྲིན་དང་བརྙན་འཕྲིན་གྱི་གསར་ལམ་གཉིས་ཀ་ནས་ཐད་གཏོང་ཡིན་པ་དང་། གལ་སྲིད་དུས་ཚོད་མ་ནོར་ན་དྲ་ལམ་ནས་ཀྱང་གསན་གཟིགས་གནང་ཐུབ་པ་ཡོད། ཆི་ཟེར། ཧ་ར་ནི་ར་ཉོ་དགོས། དོ་དགོང་གི་ལ་བཤད་ལུང་བཤད་ལེ་ཚན་འདི་ནི་འཕྲིན་གཏོང་ལམ་པ་དབྱངས་ཅན་སྐྱིད་ལགས་དང་ངེད་གཉིས་ཀྱིས་རྣམ་པ་ཚོར་སྙན་སྒྲོན་ཞུ་རྒྱུ་དང་། ཐེངས་འདིའི་ལེ་ཚན་ནང་དུ་ཁྱེད་ལ་རོང་འབྲོག་ས་ཁུལ་དུ་བྱུང་དང་འབྱུང་གིན་པའི་རྒྱུན་མཐོང་ནད་རིགས་དང་བཅོས་ཐབས་སྐོར་ནས་དྲི་བ་ག་རེ་ཡོད་ན། དོ་དགོང་གི་གདན་ཞུའི་སྐུ་མགྲོན་སྨན་པ་འཛམ་ལྷ་ལགས་ལ་བཀའ་འདྲི་ཞུ་རོགས་གནང་། དེ་འཕྲོ་སྐུ་ལམ་ཨ་ཁུ་ཟིག་གི་ལག་ཤོར་སོང་རེ་ཤེས་ར་ལག་མི་ཡོང་ད་གི་ནོན། ཝེ། ཝེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁྱེད་རང་གང་ན་བཞུགས་ཡོད། ཡུལ་ན་བཞུགས་ཡོད། བསྡད་ཡོད། རེད་རེད། ཁྱེད་རང་གང་གི་ཡིན་དུ་ཅིག་གསུང་རོགས། ཨོ་ཡ་ཡ། ཨ་མདོ་འབྲོག་པ་ཟིག་ཡིན་ན་སྨན་པ་དེ་འདྲི་རྒྱུ་ཟིག་ཡོད་ཁི་ར། ལགས་སོ། ཏོག་ཙམ་སྒུག་རོགས་གནང་། ཨ་མདོ་འབྲོག་པ་ཟིག་རེད། ད་ལྟ་ཨ་མདོའི་འབྲོག་པ་ཞིག་གི་ཞལ་པར་སླེབས་བྱུང་། ང་ཚོས་མཉམ་དུ་གསན་ཆོག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མར་ཨ་མདོའི་འབྲོག་པ་ལ་བཤད་ལུང་བཤད་ལེ་ཚན་དུ་ཕེབས་པར་དགའ་བསུ་ཞུ་རྒྱུ་དང་། དེ་ནས་དོ་དགོང་གི་གདན་ཞུའི་སྐུ་མགྲོན་སྨན་པ་འཛམ་ལྷ་ལགས་ལ་བཀའ་འདྲི་ཞུ་རྒྱུ་ག་རེ་ཡོད་ན་གསུང་རོགས་གནང་། ཝེ། གསུང་རོགས་གནང་། སྨན་པ་འཛམ་ལྷ་ལོ་ལོ་ཡོད་ཁ། ཡོད་ཁི། དོ་དགོང་ངི་ཧོ་ཁ་རྡོ་གི་ལོག་ཐར་དེ་ཁྱོད་བཀོད་པ་རེ་ཡོད་ནི་མ་རེད། ཧོ་ཁ་ཆི་ཟིག་གི་ལོག་ཐར་ཟེ། རྡོ་གི་ལོག་ཐར་ཡ། ཧོ་ཁ་ནག་ཟེར་གྱི་གི་ཧྲ་མོ་ཉན་སོང་ནི་རེད། རེད་མོ། ད་ཤེས་ག་ད་ངི་ཧོ་ཁ་ཟེར་ནོ་ཟེར་ཡ་རྡོ་ལོག་གི་ལོག་ཐར་ར་ད་ཡང་ཅིག་ཅིག་དྲག་གི་གོ། རེད་རེད་རེད། ཁྱོད་ཧོ་ཁ་ཟེར་ནི་རེད་ལ་རྒྱུ་མ་ཟེར་ནི་རེད། སྨན་པ་ལོ་ལོ་དུ་ཤེས་ན་སྨན་པ་འདྲི་ནི། རེད་རེད་རེད། ཕལ་ཆེར་ཟ་ཁྱིམ་འཐུང་ཁྱིམ་དང་འབྲེལ་བ་ཡོད་ན་ཐང་། ཁྱོས་དོ་དགོང་ནུབ་ཚ་ཆི་ཟིག་འཐུང་ངི། དེ་རིང་སྨྱུང་གནས་ནུབ་ཚ་འཐུང་ཉན་ནི། རེད་རེད། དེ་རྒྱུན་དུ་ན་རྒྱུ་འདྲ་ཡོད། དེ་རྒྱུན་དུ་ཁོག་ཟུག་ནས་ན་གི་འདུག་གི་མོ། གང་ཟུག་ནས། ཁོག་ཟུག་ནས། ཁོག་གི་གང་ཚད་ནས་ན་བ་དང་ནད་རྟགས་ལ་སོགས་པ་གསལ་བོ་ཞིག་གསུང་རོགས་གནང་། ད་དེ་གསལ་བོ་ཟིག་གསུང་བཏང་རྒྱུ་ར་མེད་ཁི་གོ། ཁོག་ནས་ཅིག་མ་བདེ་ནོ་དེ་རེད། ད་དེ་དྲག་གི་ཡ། གཙོ་བོ་ངེད་ཁི་འདོད་ཅིག་བདེ་གི་མེད་ཁི་ར། ཝེ། གོ་གི་ཡ། ད་རུང་ནད་པ་གཞན་པ་ཟིག་ཡོད་ནི། གཞན་པ་ཟིག་མིན། ངེད་ཁི་རྒན་མོ་ཡིན་འདྲ། ད་ནད་པ་གི་ནང་གི་ནད་པ་ནད་ལྕགས། སྨན་མདོག་གི་འཐུང་ནི་མ་རེད་ཟོས་ནི་རེད་དྲ། སྨན་ཆི་ཡེ་ཟོས་ན་ར་ཕན་ཐོགས་མེད་ནི། ད་དེ་མོ་ཟིག་རེད། ཨ་ཙི། རེད། སྨན་འཐུང་ངས་ཕན་ཐོགས་མེད་ནི་ནད་ཟིག་ཡོད་ནི་མ་རེད། ཕལ་ཆེར་ནད་གཞི་ངོས་མ་ཟིན་ནི་ཡིན་རྒྱུ་རེད། མི་དགེ་ཆི་ཟིག་ན་གོ་ནི་མ་ཤེས་ནི་ར་ཅིག་མ་རེད་ར། དེས་ན། མི་དགེ་ཆི་ཟིག་ན་གོ་གི། ད་ཆི་ཟིག་འདི་ཟིག་གི་ར་ཅང་མེད་ནི། ཟ་མ་མ་ཟོས་ན་མི་ཉན་ནི། ཟོས་བཏང་ན་ཡང་ལྷག་ཏུ་མི་ཉན་ནི་དེ་མོ་ཟིག་རེད། ཟ་མ་ཟོས་ནོ་ཞིག་ནས་གཙོ་བོ་གང་ནས་མི་བདེ་གི་ཟེར། ནད་རྟགས་གསལ་བོ་ཟིག་ཤོད་དྲ། དེ་ར་དེ་ཡི་ཅིག་བཤད་ས་མི་འཇུག་གི་མོ་ཨ་ལས་ངན་པོ། ཁྱོས་ཆི་གེ་བཤད་གོ་གི་མོ། འཛེམ་དོགས་མ་གནང་བར་ཞུ་རོགས། མོ་ནད་ཀྱི་རིགས་ཡིན་ནམ་ན། མོ་ནད་མ་རེད་གོ། མོ་ནད་མ་རེད་ཡ། ཕོ་ནད་ཀྱི་རིགས་ཟིག་ཡིན་རྒྱུ་རེད། ཁྱོས་མི་དགེ་ལག་ཤོག་སྨན་པས་ཁྱོད་འདི་ཤོག་ར་ཟེར། ངུ་ཟོ་སྐྲག་མོ་ཁྱོད་སྐྲག་གི་ཟེར་ར། ད་དྲག་རྒྱུ། ཤོག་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 ཝེ། ཐོན་ནི་ད་ཁེ། ཡ། ཁྱོད་ཆི་ཟིག་མི་བདེ་གི་ཟེར། ཡོད་ག་སྨན་པ། ཁྱོས་ཤོད། ང་ཨུ་རུ་ང་རང་ར་ལོ་ཨུ་རུ་ལེ་ཟིག་གི་ལོག་གི། ཨུ་རུ་ང་ཨུ་རུའི་ཁུག་ཅིག་ད་ལྟ་ཟེར་དགོ་ནི་ལས་ན་ལེ། རུས་པ་གང་ཚོད་གི་རུས་པ་ན་གི། གང་ཚོད་དུ་གོ་ནི་ཆི་གོ་ག་ལ། སྐེ་ཚིགས་དུ་གོ་གཟེར་དང་རེ་སྒ་ཚིགས་དུ་གོ་འཐོར་རྒྱུ། དུ་ཟིན་ན། ས་རིག་རིག་ཉིལ་བ་བས་ནམ་ལངས་རེ་ས་འཇོག་གཙོ་བོ་སྐེ་ཚིགས་དང་སྒ་ཚིགས་གི་རུས་པ་ན་གོ་ནི་རེད་ལ། སྐེ་ཚིགས་ར་སྒ་ཚིགས་མིན་ནས་ཅང་ནས་ཨག་ཟེར་གི། ཟེར་གི་གོ་ལ། སོག་ཧྲིབ་རང་ཐོང་བ་མ་བདེ་རེད་ད་མགོ་གཟིར་ར་ཅིག་གི། ལག་པ་ར་རུ་འགྱོ་གོ་ཨ་མི་ཤ་ད་ད་ཟེར་གོ་ནི་ལས་ན། ད་དེ་གྲིབ་གི་རིགས་ཟེར་དགོ་ནི་ན། ཆུ་རྩ་གཅིག་ན་འགག་གོ་ནི་ཨེ་ཡིན་ན་འདོད་ཀི་ར། མིན་ན་ར་ཐང་། ཆུ་རྟགས་ཆི་མོ་ཟིག་རེད། འདིར་གོ། འདི་ཆུ་རྟགས་དག་འདྲི་གོ། ངོ་དེ་བཤད་མི་ཤེས་རང་གིས། ཆུ་རྟགས་ང་གཉིས་ཀ་ཆི་ཟིག་བཤད་མི་ཤེས་རེད། གཅིན་གི་མདོག་ཆི་མོ་ཟིག་རེད། སེར་རོ་ཟིག་སྨན་པ་ཆུ་རྟགས་ད་སེར་རོ་སེར་རོ། དེ་ར་སེར་རོ་ཟིག་བཟོ་མ་རེད། དེ་ར་སེར་རྒྱུ་མེད་ནི་སེར་སྐྱ་གི། ད་ལྟ་སེར་པོ་ཟིག་ཡིན་གོ། དེས་ན་རྩ་གི་མདོག་ཆི་མོ་ཟིག་རེད། རྩ་གི་མདོག་ཆི་མོ་ཟིག་རེད་ཟེར། ངོ་ཟིག་མི་ཤེས་ཁྱེད་གིས། འདི་ཁྱེད་གིས་བཏང་ནོ་མདོག་ཁྱེད་གིས་མ་ཤེས་ངས་ཤེས་ནི་རེད། ཡ། ད་རྩ་མདོག་བཤད་རྒྱུ་མེད་ན། སྤྱིར་བཏང་གི་རྩ་འབབ་རྒྱུ་ཨེ་མང་གི། སྤྱིར་བཏང་གི་རྩ་འབབ་རྒྱུ་ད། མང་རྒྱུ་ཡོད་ནི་མ་རེད་ར། གཅིག་ཡོད་ནོ་འབབ་རྒྱུ་ད་དཀའ་ནི་རེད། རང་དབང་བོ་དང་ཁྱེར་འགྱོ་ནི་རེད། ཨ་ལ་རང་ང་བཤད་གོ་ནི་རེད་གོ། ཁུར་གེ་བཤད་གོ་ནོ་ཁུར་གེ་རེད། ངོ་ཟོ་དུ་མོ་དུ་ཟོ་བྱུང་མེད། ཁྱོད་སྡོད་དྲ་སེམས་སྡུག་འདྲི་གི་མེད་ལ་ནད་དྲིས་བཏང་ན་དུ་རུང་། མི་དགོས་ཨ་རོ། དེ་དག་གོ་ཁུར་གེ་བྱུང་ནི་ར་ཨ་ཁུ་སྨན་པ། ཡེ་ཡེ། རྩ་གི་མདོག་དམར་རོ་ནང་ང་ཁྲག་འདྲེས། ཁྱོད་སྣ་ཁུ་ཁྱོད་སོང་བལྟས་ནས། ཨོ་ད་ཀ། གོང་གི་གསན་མཁན་འདིའི་ཞལ་པར་གྱི་བརྡ་རྟགས་ཆད་དེ་ན་ང་ཚོས་མུ་མཐུད་དུ་ཁ་པར་གཞན་དག་ལ་ཉན། ཤ་ཁྲ་ཅན་པོ། ཆ་གི་འཇུག་ནོ་ཆོ་རུ་གོ་བཤད་དགོས་མི་དགོས་གཉིས་ཀ་བཤད་ལེ། དེ་ན་རང་གི་དུ་མོ་ན་ཙོག་ལོག་གི་ཁོ་ལ་ཐུབ་མོ། ང་ཐུབ་ནོ་ཐུབ་ཚུལ་ཡིན་ངོ་མགོ་བཞག་ཡིན། ངོ་སྐྱིད་ཟིག་ལས་བཏང་འདུག་ག། གསན་མཁན་རྣམ་པ་ཚོ། ད་ལྟ་ཁྱེད་ཅག་གི་སྙན་ལམ་དུ་འབུལ་བཞིན་པ་འདི་ནི་ལ་ཕྱི་ལུང་ཕྱི་ལེ་ཚན་ཞེས་པ་དེ་ཡིན། ད་ལྟ་ང་ཚོས་མཉམ་དུ་ཁམས་ཕྱོགས་ཀྱི་གསན་མཁན་ཚོང་པ་ཁི་ག་ལགས་ཀྱི་ཞལ་པར་ལ་ཉན་རྒྱུ་ཡིན། གསན་རོགས་གནང་། ཨོ། ད་ང་ཅི་ཟེར་དགོས་ལེ་རེད་གོ། ནད་པ་དེ་འདྲ་ཅི་མ་རེད། དེ་ནི་ང་སྨན་པ་ལ་ཅི་ཟེར་རྒྱུ་ཅི་མེད། ཡིན་ན་ཀྱང་སྙན་སྒྲོན་པ་ཁྱེད་ལ་སྐད་ཆ་ཅིག་འདྲི་རྒྱུ་ཡ། དེ་ཅིག་དྲིས་ན་ཆོག་ས་ཨང་གི། སེ་དྲིས་ན་ཆོག་ནི་རེད། དོན་དག་ག་རེ་ཡོད་ན་གསུང་རོགས་གནང་། ཨོ། ཟི་ལིང་ན་བོད་མི་ཁྲོམ་ཟེར་ས་ཅིག་ཡོད་རེད་ལེ། ལགས་སོ། ཡོད་རེད། བོད་མིའི་ཁྲོམ་ཟེར་བ་དེ་གྲོང་ཁྱེར་ནང་གི་བོད་ཀྱི་ཚོང་ཁྲོམ་ཆེས་ཟིག་གི་མིང་རེད། སྔོན་མ་རང་རེའི་ལས་ཁུངས་ཀྱི་རླུང་འཕྲིན་ཚོང་ར་ཡང་དེའི་ནང་ལོགས་ན་ཡོད་རེད། ཨོ་ཡ། བོད་མི་ཁྲོམ་ད་ལྟ་ཡོད་ས་དེ་ནས་ཡིན་མདོག་ཅིག་ལ་སྤོ་འགྲོ་ལེ་རེད་ཟེར་སོང་གི། རེད། ད་ལྟ་བོད་མིའི་ཁྲོམ་སྔོན་མ་ཡོད་ས་དེ་ནས་གནས་སྤར་ཏེ་ཟི་ལིང་81ལམ་ན་ཐོག་ཁང་གསར་པ་ཞིག་རྒྱག་བཞིན་པའི་སྒང་རེད་འདུག། ཨོ་ཡ། ད་ངས་བོད་མི་ཁྲོམ་གསར་པ་དེ་ནང་ནས་སྨན་ཁང་ཆུང་ཆུང་ཅིག་བཟོས་ནས་ནད་པ་འདྲ་ཡོད་ན་དེ་ལ། བོད་སྨན་འདྲ་སྤྲད་སོང་ཟིག་ཡོད། ཁང་པ་དེ་འདྲ་ཅིག་སུ་ཡོད་ས་ཨང་གི་ཟེར་ནས་དེ་སོགས་ཀྱི་དྲིས་ན་སོང་ལེ་ཡིན། ལགས་སོ། བོད་མིའི་ཁྲོམ་གསར་པ་དེ་ནས་ཚོང་ལས་གཉེར་འདོད་པའི་ཚོང་པ་ཚོས་ཕལ་ཆེར་ཁང་པ་གླས་ན་ཆོག་པ་དང་ཉོས་ན་ཡང་ཆོག་པ་འདྲ། རིན་གོང་ལ་སོགས་གནས་ཚུལ་ཞིབ་ཕྲ་རྣམས་སྐུ་ཞབས་ཨ་བརྟན་རྒྱལ་ལ་བཀའ་འདྲི་ཞུ་རོགས་གནང་། ཁོང་གི་ཞལ་པར་ཨང་གྲངས་ནི་111188999999རེད་ཤག། ཨོ་ཡ། ད་ཚེ་རིང་གོ། ལགས་སོ། ཚེ་རིང་། འདིའི་ནང་ནས་ཚང་མས་གོ་འཇོག་གི་ཟེར་ན་མིན། ཁ་པར་ནང་ནས་ཨ་བརྟན་རྒྱལ་འདྲི་དགོས་ཀྱི་ན་ད་ངས་རང་ངོ་འོང་ཤི་ནང་ནས་ཅིག་མི་བདེ་གི་ཟེར་དྲང་མོ་བཤད་འཇོག་པ་ཡིན། དབུས་གཙང་གི་སློབ་གཉེར་པ་བསམ་གཏན་སྒྲོལ་མ་ལགས་རེད། ད་ཡང་དབུས་གཙང་གི་སློབ་གཉེར་པ་བསམ་གཏན་སྒྲོལ་མ་ལགས་ཀྱི་ཞལ་པར་སླེབས་བྱུང་། བསམ་གཏན་སྒྲོལ་མ་ལགས་གསུང་རོགས་གནང་། ང་ཨ་མདོ་ཡ་བོད་ཡིག་སྦྱང་ག་ཡོང་ནས་ལོ་གཅིག་ལྷག་ཕྱིན་སོང་ཨ། ཨ་ནི་ཁྱེད་རང་ཚོ་ལེ་ཚན་གཞན་དག་ལས་དུ་བ་ཚོགས་འདུ་ཆེན་པོ་ཅིག་ཚོགས་གི་འདུག་ཟེར་གོ་ཐོས་བྱུང་། དེ་དངོས་གནས་རེད་པས། ཏག་ཏག་རེད། ཉིན་འདི་ཚོ་འདི་ན་མཚོ་སྔོན་བོད་སྐད་རླུང་འཕྲིན་བཙུགས་ནས་ལོ་འཁོར་60ལོན་པར་རྟེན་འབྲེལ་མཛད་སྒོ་བསྡུ་གི་ཡོད་པ་དང་། དེར་མ་ཟད་རྒྱལ་ཡོངས་ཀྱི་བོད་སྐད་རླུང་བརྙན་འཕྲིན་གྱི་ལེ་ཚན་དཔྱད་བསྡུར་ཚོགས་འདུ་ཞེས་པ་དེའང་འཚོགས་ཀྱི་ཡོད་པ་རེད། ཨ་ལས། དང་པོ་ཡིན་ན་ངས་ང་ཚོ་སློབ་གྲོགས་ལྷན་རྒྱས་ཀྱི་ཚབ་ཞུས་ནས་ཁྱེད་ཅག་ལས་ཁུངས་ལ་རྟེན་འབྲེལ་ཞུ་རྒྱུ་དང་། བོད་ཁམས་ཡོངས་རྫོགས་ཀྱི་བོད་སྐད་ཀྱི་རླུང་བརྙན་འཕྲིན་ལེ་ཚན་དཔྱད་བསྡུར་ཚོགས་འདུ་དེ་འདྲ་ཞིག་འཚོགས་པ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ལགས་སོ། ངས་ཀྱང་ཐེངས་འདིའི་ཚོགས་ཞུགས་མི་སྣ་ཡོངས་ཀྱི་ཚབ་བྱས་ནས་ཁྱེད་དང་ཁྱེད་ཀྱི་སློབ་གྲོགས་ཚང་མར་ཐུགས་རྗེ་ཆེ་ཞུས་པ་ཡིན། ཨ་ནི་དཀའ་ལས་ཁག་ཡག་གི་དོན་དག་ཅིག་ཞུ་ཡ་ཡོད། ལགས་སོ། གསུང་རོགས་གནང་། ཚོགས་འདུ་དེ་ཡ་ལྷ་ས་ནས་ཕེབས་མཁན་དེ་འདྲ་ཡོད་རེད་པས། ཡོད་རེད། ལྷ་ས་ནས་ཀྱང་མི་མང་པོ་ཕེབས་ཡོད་རེད། ངས་ཡ་གི་ཡ་ནང་ལ་ཅ་ལག་ཏོག་ཙམ་ཞིག་བསྐུར་བ་ཡིན་ན་ཁོང་ཚོ་བསྣམས་ཐུབ་ཀྱི་རེད་མ་རེད་ཅིག་ཞུ་རོགས་གནང་། ཁྱེད་ཀྱིས་ལྷ་ས་ལ་བསྐུར་རྒྱུའི་ཅ་ལག་ག་རེ་ཡིན་ན། ངས་པཱ་ལགས་དང་ཨ་མ་ལགས་ལ་སྨན་ཏོག་ཙམ་ཞིག་བསྐུར་ཡ་ཡོད། ཨོ། སྨན་བསྐུར་དགོས་ན་ཅ་ལག་ཆེན་པོ་མ་རེད། ཕལ་ཆེར་སྣང་དག་ཡོད་ཀྱི་མ་རེད་བསམ་གི་འདུག། སང་ཉིན་ང་ཚོའི་ལས་ཁུངས་ལ་ཕེབས་དང་ཁོང་ཚོ་མཇལ་གི་རེད། ལགས་སོ། ཨ་ཐུགས་རྗེ་གནང་། ཐུགས་རྗེ་ཆེ། རྗེས་མ་མཇལ་ཡོང་། ལགས་སོ། རྗེས་མ་མཇལ་ཡོང་། ལྟ་ཉན། ཏུ་ནུ་ཏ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 ུ། ཨ་ཀ་ཡིན་གྱི་རེད། ཝེ། ཝེ། ང་དང་མ་གི་དེ་ཡིན་འདྲ། སྐད་ཆ་ཟླ་གི་མ་འཇིག་གོ། ངས་སྨན་པ་ཐུ་ལག་དང་། ཐུགས་རྗེ་ཆེ། ད་ལྟ་ང་ཚོས་ཡང་བསྐྱར་གསན་མཁན་ཐོག་མ་དེ་དང་འབྲེལ་བ་ཐུབ་སོང་། ཨ་མདོའི་འབྲོག་པ་ལ་དགོངས་དག། སྐུད་ལམ་ཆད་ནས་ཡུན་རིང་འགོར་སོང་། དེ་ཁག་མེད་གོ། སྨན་པ་འཛམ་ལྷ་ཡོད་ལ། ཡོད་ཡོད། ང་ཡིན། ཨ་རོ། ད་ངས་ཁྱོད་བཤད་གོ། ཁྱོའི་ཕོ་ཁ་ནས་སྲ་མོ་གི་ལོག་གོ་ནོ་དེ་ཆི་ཟིག་ཡིན་ན། ཁྱོའི་རྒན་མོ་རྒ་བ་ན་གོ་ནོ་དེ་གྲིབ་སྐྱོན་མིན་ན་རུས་ཚིགས་གསར་སྐྱེས་ཨེ་ཡིན་ན། ཁྱེད་བཟའ་བ་གཉིས་ཀྱིས་རྩོད་གོ་ནོ་དེ་ཡང་གཞང་འབྲུམ་བཟོ་ཡིན་ནི་མིན་ན། ད་པི་ཁྲོ་འདྲ་འདྲ། སི་ཐི་འདྲ་འདྲ། དེ་མོ་དེའི་ནང་ནས་ཕྲ་ཟིག་ཞིག་རེད། ཕ་སྐད་གཙང་མ་མ་བཤད་ན་མི་གོ་གི་ར། ད་གློག་གི་ནང་གཅིག་འཇོག་དགོས་བཏང་ནི་རེད་ལ། རེད་རེད། གློག་གི་ནང་ནས་པར་ཟིག་ལོངས་ར། ད་ནད་ངོས་ཟིན་ནི་རེད། ད་དེ་བོད་མེད་ས་ཟིག་ནི་མིན་ནི། པར་ར་བླངས་ས་འགྱོ་འདུག་ར་ཅིག་མི་ཤེས་ར། ལ་ཧོ་ཡ། ད་ཁས་བླངས་བཏང་ནི་རེད། སྨན་པ་འཛམ་པ་ལོ་ལོ། འདི་སྨན་ཁང་གང་ཟིག་ག་བསྟན་ནི་དགའ། ད་ཨེ་དུ་ཧྥིན་ཤན་འདྲ་འདྲ་སྨན་ཁང་དགའ་ཟིག་ག་བསྟན་ནི་དགའ་ནི་རེད། ལྟོ་ན་གཏོང་བ་ཤོག་ར། ད་ངི་སྨན་ཁང་ནང་ནས་ནད་བརྒྱ་སྨན་གཅིག་བཟོ། ནག་པོ་ཆིག་ཐུབ་བཟོ། ཤི་ཐག་སྐོར་གི་བཟོ། དེ་མོ་དེ་བླངས་ངས་འཐུང་ན་ཆོག་པ། ཨེ་དུ་ཧྥིན་ཤན་འདི་ཀོ་སྒེར་གི་སྨན་ཁང་ཆུང་ཆུང་ཟིག་རེད་མི་ཟེར་ག། དེ་ཆུང་ན་ར་ཆ་རྐྱེན་ཧྲ་ནི་རེད་ཡ། ཡ་ཡ། ད་ཡིན་རྒྱུ་རེད། མཚམས་འདི་ནས་སུའི་སྐུ་ལམ་ནས་བོད་སྨན་ཨ་ཆུང་ལགས་ལ་ཡང་བཀའ་འདྲི་ཞུ་རྒྱུ་ཡིན། སྨན་པ་ཨ་ཆུང་ལགས་སྐུ་ཁམས་བཟང་། ང་བདེ་མོ་ཡིན། སྙན་སྒྲོན་པ་སྐུ་ཁམས་བཟང་། སྨན་པ་ཨ་ཆུང་ལགས་ཀྱིས་གོང་གི་ནད་རྟགས་དེ་དག་ལ་གསན་རྗེས་དགོངས་འཆར་ག་རེ་ག་རེ་ཡོད་ན་ཅིག་གསུང་རོགས་གནང་། ད་ཕོ་ཁ་སྲ་མོ་ཉན་གོ་ནོ་དེ་བད་ཀན་མི་གོ་གི་སྨན་བཟོ་འཐུང་བའི་ཅིག་ལྟ་རྒྱུ་ན། ཨ་ཕ་ཨ་ཆུང་ལོ་ལོ། བད་ཀན་བཟོ་བ་ནི་རེད། གཞན་པ་རེད་ག། དེ་འཕྲོ་རུས་ཚིགས་གསར་སྐྱེས་ཟེར་ན་འདྲ་གི། རུས་འཕེལ་ཟེར་ན་ཆོག་གི། འུ་ཟོ་བོད་སྨན་གི་གཞུང་ནས་རུས་པ་འཕེལ་བས་རུས་ལྷག་སོ་ལྷག་སྐྱེས་ཟེར་ནི་རེད། ད་རུས་ཚིགས་རང་ནས་རུས་པ་ལྷག་མ་སྐྱེས་བཏང་ནི་རེད་མོ། ཨོ་ལེ། ངས་ཁུ་འདི་ཐོག་དགོས་ནོ་ཤུ་མི་ཐོག་ག། ཐོག་མི་དགོས་ནོ་རུས་ལྷག་ཐོག་བཏང་ཟིག་མོ། ཡང་བརྡ་རྟགས་སྤྱོད་གི། དེ་ད་སྔ་དྲོ་བསམ་འཕེལ་ནོར་བུ་འཐུང་། ཉིན་གུང་རྟ་བཟང་8པ་འཐུང་། ཕྱི་དྲོ་ཨ་དཀར་20འཐུང་། དགོང་མོ་གསོ་བྱེད་ཉི་མའི་དཀྱིལ་འཁོར་འཐུང་། དེ་བྱས་ན། ཨོ་ལེ་ར། བོད་སྨན་ཡིན་ནོ་མིན་ནི། སྨན་པའི་ལག་པས་ར་གཅིག་མ་ཐུག་ག་ལུང་བ་གང་འཐུང་རྒྱུ་ར་སླ་མོ་ཟིག་མ་རེད་གོ། རེད། དེ་དགོངས་འཆར་ཡག་པོ་རེད། ནད་རིགས་གང་ཡིན་རུང་འགྱངས་འགོར་མ་བཏང་བར་དུས་ལྟར་དུ་སྨན་ཁང་ཚད་ལྡན་ནས་བརྟག་དཔྱད་མ་ནོར་བ་ཐུབ་རྗེས་ད་གཟོད་ལེ་ཚན་འདི་རིགས་ལས་བགྲོ་གླེང་གནང་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། དེ་བདེན་པ་རེད། དེས་ན་ད་ཁྱེད་བཟའ་བ་གཉིས་ཀས་སུ་ཡིན་ན་ཆོག་གི། ནད་རྟགས་གཞུག་མ་བོ་དེ་ངས་བལྟས་ན་ར་གཞང་འབྲུམ་ལས་ཡིན་འདོད་གི་ར། ཡིན་མིན་སྨན་ཁང་སོང་བ་བརྟག་དཔྱད་ཟིག་བྱོས་རེད། ཨ་རོ་ཨ་ཆུང་ཟེ། ད་དུ་མི་ཤེས་ནི་ཟིག་མིན་ཡ། འུ་ཟོ་འབྲོག་པ་ཟིག་བཤད་ན་ཆ་སྲིན་རེད་ཡ། འབྲོག་པ་གི་ཆ་སྲིན། གཅིག་རེད། སྨན་གཞུང་ནས་གཞང་འབྲུམ་དང་གཞང་སྲིན་ཟེར་ནི་རེད། དེ་རེད་ཡ། ང་ད་དེའི་རུ་གི་འདུག་གི་འཇུག་གོ་ནི་མ་རེད་ཡ། བསམ་གཅིག་ལ་ཡི་ཙག་ཤེལ་འཇུག་རྒྱུ་ཡོད་གི། ད་ཤོད་ལི་ཡ། ད་ཁྱེད་དུ་མ་བཤད་དྲ། བསམ་ཁྲིད་ལངས་བཏང་རེ་ལངས་ཡ་རྒྱུག་དགོ་གི། ཙག་ཤེལ་རྒྱུག་བཏང་རེ་ཙོག་སེ་ཙོག་དགོ་གི། དེ་ལྟས་གི་བཤད་ས་འཇོག་ནི་ཟིག་བྱུང་བཏང་རྒྱུ་ན་འདུག་གི། གཞང་འབྲུམ་རེད། རེད་ཡ། དེང་སང་རོང་འབྲོག་གི་ཙམ་དུ་མ་ཟད་གྲོང་ཁྱེར་དང་གྲོང་རྡལ་ཁག་ནང་གྲང་བའི་ནད་གཞི་དང་འཁོར་ལོའི་རིགས་ལ་ཁ་ལོ་བྱེད་པ་སོགས་ལས་རིགས་དང་སྤྱོད་ལམ་ལ་རྐྱེན་བྱས་ཏེ་རུས་འཕེལ་ལམ་རུས་ལྷག་བྱས་པའི་ནད་རིགས་དང་ཁ་ཟས་སྲན་མའི་རིགས་ཟོས་པ་དང་རྫས་འགྱུར་བསྲེས་ལྷད་འདྲེས་མའི་ཁ་དོག་མཆོད་པ། གཞན་ཡང་ཟངས་ཁོག་དུག་ཅན་བྱེད་པ་སོགས་ལ་རྐྱེན་བྱས་ཏེ་གཞང་འབྲུམ་གྱི་ནད་རིགས་འབྱུང་གིན་པ། འདི་ནི་ཚང་མས་ཉིན་རྒྱུན་གྱི་འཚོ་བའི་ཁྲོད་ཅིས་ཀྱང་ཐུགས་སྣང་མཛད་དགོས་པ་ཞིག་ཏུ་གྱུར་ཡོད་འདུག་ཡ། རྣམ་པ་ལྷན་རྒྱས། དོ་དགོང་གི་ལེ་ཚན་འདི་མཇུག་བསྡུ་ལ་ཉེ་བའི་སྐབས་འདིར་ངས་གསན་མཁན་རྣམ་པ་ཚོར་སྐབས་དེའི་མཛད་འཕེལ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། སྙན་སྒྲོན་པ། ལགས་སོ། ད་དུས་ཚོད་མང་པོ་མི་འདུག་གསུང་རོགས་གནང་། ངས་ར་ཁྱེད་ཚོའི་ལས་ཁུངས་ལོ་རྒན་60བུད་ནོ་རྟེན་འབྲེལ་ཞུ། ཐུགས་རྗེ་ཆེ། ང་ར་ད་ལོ་ལོ་60བུད་ནི། ང་གཉིས་ཀ་ན་ཟླ་རེད། ཧ་ལམ་ཚེ་གང་བོ་རླུང་འཕྲིན་ན་ཉན་ནས་བུད་ཡོང་ཟེར་བཏང་ན་ར་མི་ཆོག་རྒྱུ་མེད། དུས་ཚོད་ལ་ཐོན་ལ་ཉེ། ངས་ཕྱིར་འདང་ཟིག་བརྒྱབ་ན། རླུང་འཕྲིན་ཡིན་ན་འདིའི་ནང་ནས་ཁྲི་ལོར་ཤོག་ཟིག་གི་བཏབ་མྱོང་ནི་རེད། སྐལ་བ་ཡག་ཟིག་གླུ་བླངས་མྱོང་ནི་རེད། ཁ་སྐད་བཤད་ནི་ཟིག་ཁ་ར་བླངས་མྱོང་ནི་རེད་དྲ། དོ་དགོང་གི་འདི་མོ་འཇམ་པོ་སྙན་མོ། ཚིག་ལྷག་མེད་ནི་ཀུན་གིས་གོ་ནི་ཟིག་ད་རག་གོ་གོ་མ་མྱོང་། ཁྱོད་བཀའ་དྲིན་ཆེ། བཀའ་དྲིན་ཆེ། གསན་མཁན་རྣམ་པ། ཐེངས་འདིའི་ལ་བཤད་ལུང་བཤད་ལེ་ཚན་གཏོང་མཚམས་འདི་ནས་འཇོག་རྒྱུ། ཐེངས་རྗེས་མའི་ལེ་ཚན་ནང་དུ་ང་ཚོ་ཡང་བསྐྱར་མཇལ་ཡོང་། གཟིམ་འཇག་གནང་། ཧའོ། ང་སྣ་ཁུང་འཇོག་སྤྱད་ཙིག་མ་བཤད་ཐལ།